རིའི་རྒྱལ་པོ་རི་རབ་མེད་གསུང་ཡ་དེ་གདོད་མ་ཉིད་ནས་མེད་གསུང་གི་ཡོད་དམ། ཡང་ན་དངོས་ཁམས་ཚན་རིག་པས་ཨེ་ཝོ་ལུ་ཤན་བྱེད་པའི་སྐབས་སུ་ནེ་ཅུ་རལ་སེ་ལེག་ཤན་དང་མུ་ཊེ་ཤན་གསུང་གི་ཡོད་ལ། རང་བྱུང་གྱེས་འགྱུར་དང་འདེམས་སྒྲུག་རང་བྱུང་འདེམས་སྒྲུག་དང་གྱེས་འགྱུར། ཧོ་འདི་འདྲ་ཆགས་ནས་མེད་པ་བྱས་ན་མེད་ན་ཐོག་མ་ཉིད་ནས་མེད་པ་མེད་རེད་གསུང་གི་ཡོད་ནི། མདུན་གྱི་གཞི་འདིར་གླང་ཆེན་ཡོད་མ་རེད། གླང་ཆེན་མེད་པ་དེ་མདུན་གྱི་གཞི་འདིར་ཡོད་རེད་པ། ཡོད་རེད་པས། ད་གླང་ཆེན་མེད་པ་དེ་ག་འདྲས་གྲུབ་ག་ག་གླང་ཆེན་ཡོད་ན་སྣང་དུ་རུང་བ་ལས། མདུན་གྱི་གཞི་འདིར། གླང་ཆེན་མི་སྣང་བའི་ཕྱིར། ད་སྣང་རུང་མ་ཡིན་པའི་གཏན་ཚིགས་བཀོད་པ་རེད་པ། སྣང་དུ་རུང་བ་གཅིག་ལ་ད་སྣང་གི་མེད་པ་ཡིན་དུས་ཙང་ནས་ཡོད་མ་རེད་ཟེར་གྱི་ཡོད་རེད་པ། ད་ག་བྱས་ཙང་ཀ་རིའི་རྒྱལ་པོ་རི་རབ་ཡོད་ན་སྣང་གི་ཡོད་རེད་པ། ཡང་རིའི་རྒྱལ་པོ་རི་རབ་ཡོད་རེད་དེ། དེ་པའི་ཡེ་ཤེས་ཀྱི་རང་བཞིན་ཞིག་རེད་ཟེར་ནས་ལབ་དགོས་བྱུང་ནས་རི་རབ་ཀྱི་གྲིབ་ནག་དེ་ང་ཚོས་མྱོང་གི་ཡོད་པའི་སྐད་ཆ་རེད་པ། ངས་འདི་ཞུས་མེད་ལ། ཨ་ནི་ཚན་རིག་པས་ཌའི་ནོ་སོར་འདི་ཚོ་ཨེ་ཝོ་ལུ་ཤན་བྱས་ནས་མེད་པ་ཆགས་རེད་གསུང་གི་ཡོད་རེད་ལ། ཚན་རིག་པས་ཌའི་ནོ་སོར་ཡོད་ལ། སེམས་ཅན། ཐག་རིང་ཡང་བོར་ཐུབ་མ་ལ་ངེས་ན། སེམས་ཅན་འདི་ཚོ་སེམས་ཅན་ཡོད་ལ་ཌའི་ནོ་སོར། ཌའི་ནོ་སོར་ལབ་ནས་སེམས་ཅན་འདི་ཚོ་ཚན་རིག་པས་འཕེལ་འགྱུར་བྱས་ནས་མེད་པ་ཆགས་རེད་གསུང་གི་ཡོད་རེད། ཚན་རིག་པས་ཡོད་རེད་ཟེར་གྱི་ཡོད་རེད། ད་དེང་སང་དུས་ཚོད་འདི་ལ། དེ་ཚོ་ཁོ་ག་ལེ་ག་ལེ་འབྱུང་བ། འདི་ནང་བཞིན་རིའི་རྒྱལ་པོ་རི་རབ་དེ་དེང་སང་དུས་ཚོད་ལ་མེད་པ་ཆགས། ཁོ་འཇིག་པ་རེད་ཟེར། རིའི་རྒྱལ་པོ་རི་རབ་དེ་ཡོད་རེད་ཟེར། ཨོ་ད། ཨོ། ད་རིའི་རྒྱལ་པོ་རི་རབ་མེད་པ་ཆགས་པའི་ཤུལ་ཅིག་ད་ང་ཚོ་མཐོང་དགོས་འབྱོར་བ། སྔས་མ་ལྟོས་ཨ། སྔས་མ་འདི་དགེ་བཤེས་རབ་བརྟན། སེར་བྱེས་དགེ་བཤེས་རབ་བརྟན། མི་དཔེ་ཆ་ཡག་པོ་ཞེ་དྲག་ཡོད་རེད། ང་ཉེ་པོ་ཞེ་དྲག་ཡིན། ཨེ་ནི། དེ་དུས་ཨ་ད་ག་ས། ཟླ་བའི་སྒང་ལ་ཡ་ཐོག་མ་ཨ་ད་དེ་ད་ག་ས་རེད་ད། ཡ་མི་འགྲོ་ཡ་ཅིག་བྱུང་བ་རེད་པ་ད། ཨོ་དེ་དུས་པར་དེ་འདྲས་ཐོན་སོང་ཨ། ཟླ་བའི་སྒང་གི་པར་དེ་འདྲས། ཨེ་ངས་དགེ་བཤེས་རབ་བརྟན་ལ་བསྟན་པ་ཡིན། དེ་ཟླ་བའི་སྒང་ལ་རེད་ད་བྱས་པ་ཡིན། བྱས་པ་ནི་དགེ་བཤེས་རབ་བརྟན་ཁས་བླངས་ཀྱི་མི་འདུག་ཕལ་ཆེར་རི་རབ་ཀྱི་ཟུར་དུ་བ་ཅིག་ལ་བབས་པ་མིན་འགྲོ་ཟེར་གི། ཨ་ད་བུ་སུ་དོག་རེད་འདུག་ག་བསམ་བློ་དེ། ད་རི་རབ་ཡོད་ཤག་ཨ་ནི་ཟླ་བ་ལྷའི་གྲོང་ཁྱེར་རེད། ཟླ་བའི་ཁང་བཟང་སྒང་ལ་མི་འགྲོ་ཐུབ་ཀྱི་མ་རེད་བསམ་པས། ད་ཅིག་ག་སོ་ད་དེ་རྨོངས་དད་བརྩི་དགོས་ཕྱིར་ད། ད་རྨོངས་དད་བརྩི་དགོས་ཕྱིར་ད། ཅིག་དཔེ་ཆའི་ནང་ལ་བཤད་བཤད་པ་ད་དེ་གཙོ་བོ་བརྩིས་པ་མ་གཏོགས། ཅིག་ཕ་གིའི་དངོས་ཡོད་གནས་ཚུལ་བརྟག་དཔྱད་བཏང་ནས་ག་རེ་རྙེད་པ་དེ་ལམ་སང་ལས་སླ་བ་ཅིག་བློ་ལ་མ་ཤོང་བ་བྱས། ཨ་དེ་འདྲ་རེད་པ། བྱས་ཙང་། རི་རབ་ཡོད་ནའི་རེད་མེད་ནའི་ཁྱད་ཀྱི་མི་འདུག་ག་ཁྱད་ཀྱི་འདུག་གས། ག་བྱས་པའི་དུས་ས་ཨེ་འདྲ་རེད། ད་རི་རབ་མེད་ན་རེད་པ། རི་རབ་ཁས་མ་བླངས་དུས་33་ཏོག་ཙམ་དཀའ་ངལ་འཕྲད་ཀྱི་ཡོད་རེད། 33་པའི་ནས་རི་རབ་ཀྱི་རྩེ་མོ་ལ་བཞག་གི་ཡོད་རེད་པ། ཨེ་ནི་རྒྱལ་ཆེན་རིགས་བཞི་ཟེར་ཚོད་དེ་ཏོག་ཙམ་དཀའ་ངལ་འཕྲད་ཀྱི་ཡོད་རེད། ཐལ་ཆ་གང་མི་འདུག་རྒྱལ་ཆེན་རིགས་བཞི་ཕལ་ཆེར་རྒྱ་མིས་གཙོ་བོ་ཅིག་བཤད་ཀྱི་ཡོད་མ་གཏོགས། དེ་ང་ཚོས་དེ་བཞག་ན་ཨེ་ཡིན་དེ་ག་འདྲ་ཡིན་ན་མི་ཤེས། རྒྱལ་ཆེན་རིགས་བཞི་རི་མོ་བྲིས་དུས་རྒྱ་མིའི་བཟོ་འདྲ་བྲིས་འདུག་ཨ། དེ་འདྲ་ཡིན་ན་མི་ཤེས་ཏེ། ས་དེ་འདྲ་ཡིན་དུས། རྒྱལ་ཆེན་རིགས་བཞི་མེད་པ་གསེར་གྱི་རི་བདུན་མེད་པ་ཧ་ལས་ཡ་གང་མི་འདུག་ཨེ་ནི་རོལ་པའི་མཚོ་བདུན། ད་དེ་ཁྱད་གང་མི་འདུག་ད་དེ་ནས་ཡར་བྱས་ནས་ཨེ་ནི་རི་རབ་ཁོང་གསེང་ལ་ཡ་ལྷ་མ་ཡིན་ཡོད་ཟེར་བ་རེད། ཨེ་ནི་རི་རབ་མེད་ན་ལྷ་མ་ཡིན་ཡོད་མ་རེད། ལྷ་མ་ཡིན་མེད་ན་ལྷ་ལ་དམག་རྒྱག་མཁན་ཡོད་མ་རེད། ཡག་གི་རང་བཞིན་རེད་ཨེ་ནི། ད་33་ད་ཚངས་པ་བརྒྱ་བྱིན་དང་གཅིག་ཟེར་བ་གཅིག་ཤེས་དགོས་རེད། ད་དེ་ཏོག་ཙམ་མ་བདེ་ཆགས་ཀྱི་ཡོད་རེད། ད་འཐབ་བྲལ་ཡན་ཆད་དེ་དེ་རི་རབ་དང་འབྲེལ་ཡོད་མ་རེད་པ། དེ་ཁོ་སྐྱོན་མི་འདུག་པ། འཐབ་བྲལ་ཨེ་ནི་དགའ་ལྡན། དགའ་ལྡན་གྲོང་ལས་དགོན་པའི་ཚུལ་དུ་ཡར་འཕགས་ནས་ཨེ་ནི་རྗེ་བཙུན་བྱམས་པ་མགོན་པོས་མི་བཞུགས་གནས་བྱས་ནས་དགའ་ལྡན་བཤད་ཀྱི་ཡོད་རེད། དེ་ཐལ་ཆ་གང་མི་འདུག་པ། རེད་དང་། རི་རབ་མེད་ནས་དགའ་ལྡན་མེད་དགོས་མི་འདུག་པ། ཁོ་འཐབ་བྲལ་ཡན་ཆད་སྒང་ལ་ཕྱིན་པ་རེད་པ། རི་རབ་དང་འབྲེལ་མི་འདུག་པ། རེད་པ་ཡ། ད་དེ་གི་ངས་ཟེར་ང་ཏོག་ཙམ་མ་བདེ་ཡོང་ཡ་དེ་ལྟ་འོ། ཅིག་སྲིད་པ་དང་པོ་ཆགས་པའི་ཁ་ཐུག་ལ་ཡ་ག་ས་ཁམས་གོང་མའི་ག་རེ་ཅིག་ཡིན་ནི་སེམས་ཅན་མར་སླེབས་བྱས་ཅིག་བྱུང་བ་རེད་ཟེར་སོགས་རོ། ཁ། སྣང་རུང་མ་ཡིན་ཟེར། འོ་ན་སྣང་དུ་རུང་བ་ལ་མ་སྣང་བའི་དགོས། རི་རབ་སྣང་རུང་མ་དམིགས་པ་བྱས། སྣང་དུ་རུང་བ། རི་རབ་ཀྱི་གྲིབ་ནག་དེ་སྣང་རུང་རེད་པ། གྲིབ་ནག་གང་ལས་ཡོང་པའི་གཞི་དེ་སྣང་རུང་མ་དམིགས་པ་བྱས། རེད་པ། མི་སྣང་མ་དམིགས་པ། ད་སྣང་རུང་མ་དམིགས་པ་ཟེར་བ་རེད། ད་གང་ལྟར་དེ་ག་ཚོད་ང་ཚོ་ཐུན་མོང་གི་ད་མཐོང་ཐུབ་ཡ་ཡོད་མ་རེད་ཟེར། འདི་རི་རབ་ཀྱི་གྲིབ་ནག་དེ་ང་ཚོ་མཐོང་གི་འདུག་བ། རི་རབ་ཀྱི་གྲིབ་ནག་དེ། ང་ཚོ་དེ་འཛམ་བུ་གླིང་ཡ་གཉིད་སྐྱིད་པོ་ཞིག་ཉལ་བསྡད་ཁ་ཐུག་ལ་ཡ་ཉི་མ་རི་རབ་ཀྱི་བྱང་ལ་ཡོད་པ་བྱས། འདི་གྲིབ་ནག་རི་རབ་ཀྱི་གྲིབ་ནག་དེ་ང་ཚོ་ད་ཕོག་བསྡད་ཡོད་རེད་པ། ཨ་ནི་མཚན་མོ་རེད་པ། རི་རབ་དེ་ནང་དུ་རུང་བ་མ་ཡིན་ཟེར་གོ་མི་རུང་། སྣང་དུ་རུང་བ་མ་ཡིན་ཟེར། ལ་ཞིག་ལ་ཞིག་ག་ཡོད། བྱས་ཙང་གི་སྣང་དུ་རུང་བ་མ་དམིགས་དུས་མི་སྣང་དུས་མེད་པ་རེད་པ་ད། ལས་ཀྱིས་བྱས་ཡོད། ལས་ཀྱིས་བྱས་པ་རེད། དམྱལ་བ་དང་ཡི་དྭགས་དེ་ཚོ་སྣང་དུ་རུང་བ་མ་རེད། མི་སྣང་ག་ཡང་ན་སྣང་དུ་ནང་དུ་རུང་བ་དེ་ལས་ཀྱིས་བྱས་ཡོད། ག་རེ་ཟ། ག་རེ་གསུངས་རེད། མི་མ་ཡིན། སྣང་དུ་རུང་ཡོད་ན་སྣང་དུ་མ་ཁྱབ་ཟེར། ཡོད་ན་སྣང་དུ་རུང་ན་རུང་བ་ཡིན་ན་མ་ཁྱབ་དགོས་ཟེར། རི་རབ་ཡོད་ན་ཡང་སྣང་དུ་མི་རུང་བ་རེད་ཟེར། དེ་ཁག་པོ་རེད། དེ་ཁག་པོ་རེད། ཨེ་ནི་དེ་ཚིག་མ་རེད་ད། ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་ཟེར། ཨེ་ནི་སྒྲ་མི་སྙན་བཤད་ཡོང་དུས་ཙང་ནས་སྒྲ་མི་སྙན་ན་ཚེ་སྟོང་སྟེ་ཟེར་བཤད་དགོས་རེད། ཨེ་ནི་སྒྲ་མི་སྙན་ས་ཆའི་ངོས་ནས་བཤད་པ་ཡིན་ན་ཨ་མི་རི་ཀ་བྱང་སྒྲ་མི་སྙན་རེད། ཨེ་ནི་ཨ་མི་རི་ཀའི་མི་ཚོ་ལོ་1000་བསྡད་ཀྱི་མི་འདུག་ག་ག་ཚ་དམྱལ་བརྒྱད་དང་གྲང་དམྱལ་བཤད་པ་རེད་བ། བཤད་པ་རེད་བ། ག་ས། ཚ་དམྱལ་བརྒྱད་གྲང་དམྱལ་བརྒྱད། དེ་འོག་20000་ན་མནར་མེད་པའོ་ཞེས་གསུངས་པ་ནང་བཞིན་རྡོ་རྗེ་གདན་གྱི་འོག་ལ་མར་20000་ཕྱིན་པའི་མཚམས་ལ་ཨེ་ནི་དམྱལ་བ་ཡང་སོས་ཡོད་རེད་ཞེས་གསུང་ཡ་དེ་སྒྲ་ཇི་བཞིན་པ་ཁས་བླངས་ན་ཁག་པོ་ཞིག་རེད། དཔག་ཚད་20000་དེ་ངས་ཚད་ཞིབ་ཕྲ་དེ་རྒྱག་ཡ་མ་བྱུང་སྟེ། འཛམ་བུ་གླིང་ཧྲིལ་མོ་འདི་གི་ཐད་ཀར་མར་དཔག་ཚད་20000་ཕྱིན་པ་ཡིན་ན་ཕལ་ཆེར་ཨ་མི་རི་ཀའི་སྒང་དུ་བ་ཕལ་ཆེར་སླེབས་མེད་འགྲོ། ཨེ་ནི་དམྱལ་བ་ཡང་སོས་དེ་ཨ་མི་རི་ཀའི་མགོའི་དུ་མ་དང་ཁྱེད་རང་ཚོ་ཨེ་ནི་ཨ་མི་རི་ཀ་ཞིབ་ཞིབ་བསྡད་དེ་བར་ད་ཁྱེད་རང་ཚོ་དམྱལ་བ་ཡང་སོས་ནས་ཡོང་བར་ཟེར་ཡིན། ས་དེ་ཚོ་གྲས་མངོན་པ་མཛོད་ནས་བཤད་པ་དེ་ཚོ་གྲས་སྒྲ་ཇི་བཞིན་པ་ཁས་བླངས་དགོས་བྱུང་ན་ཞེ་དྲག་ཁག་པོ་རེད། ཨ་ནི་ལྷག་དོན་ཉི་ཟླ་ལྷུན་པོའི་ཞལ་ནས་དཔག་ཚད་50་ཐལ་ཟེར་དེ་ད་མངོན་སུམ་ལ་བསྙོན་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ད། དྲང་ངེས་ལེགས་བཤད་སྙིང་པོའི་དབུ་དེ་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་རོ་གསུང་གི་ཡོད་པ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུ་ཡོང་གི་མེད་ན་མངོན་སུམ་ལ་བསྙོན་དགོས་བྱུང་ན་སྨྲ་བ་པོ་ཚད་མའི་སྐྱེས་བུ་བཞག་ཤེས་ཀྱི་མ་རེད་པ། དེ་ཐལ་ཆ་ཁེལ་མི་འདུག་པ། རི་རབ་མེད་ནའི་མེད། རི་རབ་ཀྱིས་ང་ཚོ་སྐྱོབ་ཀྱི་ཡོད་ན་ད་ཡང་རི་རབ་མེད་ན་ཏོག་ཙམ་ཅིག་དེ་རེད་དེ། ཨེ་ནི་དེ་ག་གེ་རི་རབ་ཕན་ག་གེ་མི་འདུག་པ། བྱས་ཙང་ང་དེ་སེམས་ཁོག་རེད། ད་གང་ལྟར་སངས་རྒྱས་པའི་ཆོས་ཀྱི་དཔེ་དངོས་གནས་རྩ་བ་རེད་པ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་རེད། ད་དེ་སུ་གཅིག་གིས་གཡོ་འགུལ་ཐེབས་ཐུབ་ཀྱི་མ་རེད། ཚན་རིག་པ་ད་མ་འོངས་པ་ལ་ལོ་བརྒྱ་ཕྲག་སྟོང་ཕྲག་གི་ཡར་རྒྱས་ག་ཚོད་ཕྱིན་པ་ཡིན་ནའི་དེ་དེ་བཞིན་ནོ་རེད། དེ་བཞིན་ནོ་ཟེར་ཡ་ཅིག་ངོ་མཚར་སྐྱེ་བསྡད་ཀྱི་རེད་མ་གཏོགས་སུ་གཅིག་གིས་དེ་ག་ཚོད་རེད་བོད་ཀྱི་དགག་པ་རྒྱབ་ཐུབ་ཡ་ཡོད་མ་རེད། ད་འདི་སངས་རྒྱས་པའི་ཆོས་ཀྱི་ཞག་རྩི། སོ་སོ་རང་ལ་ཆ་བཞག་ནས་ཁ་ཡོད་ལག་ཡོད་ཀྱི་ནུས་པ་ཐོན་མཁན་རེད་དང་། དཔེར་ན་ང་ཆ་བཞག་ན་སྟོང་ཉིད་ལྟ་བ་ཕལ་ཆེར་རྟོགས་ཡོད་པའི་བཟོ་ཞིག་རེད། བྱང་ཆུབ་སེམས་ཕལ་ཆེར་སྐྱེས་ཡོད་པའི་བཟོ་ཞིག་རེད། ད་རྩོལ་བཅས་ཀྱི་མྱོང་བ་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་ཕལ་ཆེར་སྐྱེས་ཡོད་པའི་བཟོ་ཞིག་རེད། ད་དེ་ཚོར་གྱི་འདུག་ག་དངོས་སུ་བོད་ཀྱི་སེམས་ལ་རྣམ་རྟོག་ལ་འགུལ་སྐྱོད་ཐེབས་ཀྱི་ཡོད་པ་དེ་དངོས་སུ་ཚོར་གྱི་འདུག་ག་བྱས་ཙང་ད་ཞི་གནས་ཀྱི་ད་སེམས་རྩེ་གཅིག་པ་དེ་ར་ཡོད་མ་རེད། བྱས་ཙང་གལ་ཏེ་རིམ་པས་རིམ་པས་ཀྱི་ཅིག་སེམས་རྩེ་གཅིག་པ་དེ་དགའ་རབ་ཅིག་བྱུང་བ་ཡིན་ན། ཏིང་ངེ་འཛིན་གྱི་ནུས་པ་རུ་དགའ་རབ་བྱུང་བ་ཡིན་ན་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ཐོབ་ཐུབ་ཡག་གི་རེ་བ་ཡོད། དེ་ཐོབ་ན་ང་སྦྱོར་ལམ་ཐོབ་ཀྱི་ཡོད་རེད། ཚོགས་ལམ་ཆུང་ངུ་ཕལ་ཆེར་སླེབས་ཡོད་རེད། ད་དེ་ནས་ཡང་ཨ་ནི་སྦྱོར་ལམ་ཐོབ་ཡག་ཅིག་ངས་དེ་རེ་བ་རྒྱག་གི་ཡོད་རེད། ད་ཤེས་རབ་སྙིང་པོའི་ནང་ལ་ཨ་ནི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡག་གི་ག་ཏེ་དང་པོ་དེ་ཕལ་ཆེར་ངས་མཚམས་ལ་སླེབས་ཡོད་རེད། ད་ཞི་གནས་ཏིང་ངེ་འཛིན་གྱི་ཉམས་ལེན་རུ་ཨོ་ཙི་བྱུང་བ་ཡིན་ན་ཨ་ནི་ག་ཏེ་གཉིས་པ་དེ་སླེབས་ཐུབ་ཡག་ཅིག་གི་ང་དེ་རེ་བ་རྒྱག་གི་ཡོད་རེད། ད་དེ་ཁ་ཡོད་ལག་ཡོད་རེད་འདུག་ག་རི་རབ་ཡོད་ནའི་ཡོད་མེད་ནའི་མེད་ཁྱད་ཁྱད་མི་འདུག་ག་ང་དེ་འདྲ་བསམ་གི་ཡོད་ད་རིན་པོ་ཆེ།